སློབ་གཉེར། བོད་ཀྱི་ལེགས་བཤད་ཐོག་མ། ས་སྐྱ་ལེགས་བཤད་རེད། ས་སྐྱ་ལེགས་བཤད་ཀྱི་མིང་ཆ་ཚང་། ལེགས་པར་བཤད་པ་རིན་པོ་ཆེའི་གཏེར། དགེ་ལྡན་ལེགས་བཤད་ཀྱི་རྩོམ་པ་པོ། པཎ་ཆེན་བསོད་ནམས་གྲགས་པ། ཆོས་སྦྱིན་བསྟན་བཅོས་ཀྱི་རྩོམ་པ་པོ། གུང་ཐང་བསྟན་པའི་སྒྲོན་མེ། སློབ་གཉེར་བསླབ་བྱ་གི་རྩོམ་པ་པོ། སློབ་གཉེར་བྱེད་ཚུལ་བསླབ་བྱའི་རྩོམ་པ་པོ་གུང་ཐང་བསྟན་པའི་སྒྲོན་མེ་བཅས། དེབ་ཐེར་དཀར་པོ་གི་རྩོམ་པ་པོ། དགེ་འདུན་ཆོས་འཕེལ། མཁས་དབང་དགེ་འདུན་ཆོས་འཕེལ་ལགས། ལགས་སོ། དེབ་ཐེར་དམར་པོ་གི་རྩོམ་པ་པོ། ཚལ་པ་ཀུན་དགའ་རྡོ་རྗེ། དེབ་ཐེར་སྔོན་པོ་གི་རྩོམ་པ་པོ། དེབ་ཐེར་སྔོན་པོའི་རྩོམ་པ་པོ་འགོས་ལོ་གཞོན་ནུ་དཔལ། སྤྱོད་འཇུག་གི་རྩོམ་པ་པོ། རྒྱལ་སྲས་ཞི་བ་ལྷ། རྟེན་འབྲེལ་བསྟོད་ཚིག་གི་རྩོམ་པ་པོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། ལམ་གཙོ་གི་རྩོམ་པ་པོ། ལམ་གཙོ་རྣམ་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། མི་ཆོས་གནད་ཀྱི་ཕྲེང་བའི་རྩོམ་པ་པོ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ཚད་མ་རིག་པའི་སྲོལ་འབྱེད་མཁན། སློབ་དཔོན་ཕྱོགས་གླང་། ལགས་སོ། ཐུགས་རྗེ་ཆེ་ཨ། ལ་དོན་བྲིས། སི་ར་རི་ཏུ་ན་ལ་དུ། སྦྱོར་ཚུལ། སི་ར་རི་ཏུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། ས་སི་ཀ་བ་དྲང་ཐ་དུ་ང་ད་ན་མ་ར་ལ་དུ། ཨོ་ཡ། ད་ད་མི་དྲ་ད་རུ། ཨོ་ཡ། སྐད་གྲགས་ཡིན། སྐད་གྲགས།